ནས་མ་ང་ཚོ་ག་རེ་ཟེར་འདི། ཐིག་གྲུ་ཟུར་ནས་ངོས་སུ་དེ་རྩོད་པ་རྩིས་པ་འདོད་སྣང་ཕ་གུ་དང་བཀྲ་ཤིས་ཤར་བུ་མདའ་ཡོད་ཀྱི་ཤི་ཐིག་ཡིན་པ་ཤེས་པར་བྱ་འགྲོ་ཚར་བ། ད་དེ་བར་དུ་འགྲོ་ཚར་རེད། ད་ང་ཚོ་དེ་ནས་ཡ་དེ་ཤ་ཐིག་རེད། ད་དེ་སྒང་ལ་ཚོན་སྣ་གི་བྲིས་པ་རེད་བ། སྣག་ཚ་གི་བྲིས། སྣག་ཚ་བྲིས་ན་ག་རེ་ལབ་ན། ད་ཚངས་པའི་གཡས་དང་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་ཚངས་པའི་གཡས་དང་གཡོན་དུ་ནི་རེད་བ། ཐིག་རྩ་ཡོད་པ་སྐད་ཆ་སྲིད་ད། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་རེད་བ། ཚངས་པའི་གཡས་དང་གཡོན་དུ་ཆ་ཆུང་གསུམ་དུ་དུམ་བུ་ཐིག་ཟེར། རག་སོང་། དེ་ཅི་སྲིད་ད། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད། ཆ་ཆུང་བརྒྱད་དུ་གསུམ་བརྒྱད་བརྒྱད་རེད། སྟེགས་བུ་ཐིག་ལས་དྲང་པོ་ཐིག་གཉིས་ཏེ། དེ། མཚམས་ལས་རིམ་གྱིས་རིང་བ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་ཟེར། རྩ་ཡི་ཕྱི་རོལ་གཅིག་དང་གཉིས་གཅིག་གཉིས་ཏེ་དེ་བ་འགྲོ་ཚར་སོང་། བཀྲ་ཤིས་ཤི་ཐིག་ཡིན་པ་བྱ། མཚམས་ལས་རིམ་གྱིས་རིང་བ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་འོ་དེ་རེད། དེ་ག་རེད། དེ་སྲིད་ད། ད་མཚམས་ལས་རིམ་གྱིས་རིང་བ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་ལབ་རེད་བ། མཚམས་ལས་ཟེར་ན་ནི། དེ་ནི་དང་པོ་དེ་ཉན་དགོས་རེད་ད། དེ་ནི་ཡ་ཐིག་ག་ཚོད་ཡོད་རེད། རྩ་ཐིག་མ་བརྩིས་པ་བྱས་ནས། རྩ་ཐིག་མ་བརྩིས་པ་བྱས་ནས་འདི་རྩ་ཐིག་ཕྱི་ལོགས་མ་ཐིག་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་རེད། ད་ཐིག་དེ་བྱས་པ་དྲུག་ཐིག་དྲུག་རེད་སོང་། ཐིག་དྲུག་རེད་ན། རྩ་ཐིག་བརྩིས་པ་ཡིན་ན་ཐིག་བདུན་རེད་འགྲོ་རེད། བདུན། བདུན་དེ་ནི་རྩ་ཐིག་དེ་ཕར་ཕུད། རྩ་ཐིག་ཕུད་ནས་དེ་ཐིག་རྩ་བའི་ཕྱི་རོལ་གཅིག་དང་ཟེར་ཐིག་དང་པོ་དེ་ལ། ཐིག་དང་པོ་དེ་དང་། དེ་རེད། ཐིག་དང་པོ་དེ་དང་མཚམས་ཐིག་གཉིས་འཕྲད་མཚམས་ནས་རེད། རེད་པ། ཐིག་དང་པོ་ཡོད་རེད་པ། འདི་ཐིག་དྲུག་ཡོད་པའི་ནང་ནས་འདི་ཐིག་དང་པོ་དེ་དེ་རེད་པ། ཐིག་དང་པོ་དེ་དང་མཚམས་ཐིག་དེ་ནས་འགྲོ་གཉིས་ཁོ་གཉིས་འཕྲད་མཚམས་དེ་རེད་པ། མཚམས་ཐིག་དང་ཐིག་དང་པོ་གཉིས་འཕྲད་མཚམས་ནས་གཡས་དང་གཡོན་ནས་ཕར་འགྲོ་དགོས་རེད། གཡས་དང་གཡོན་དུ་ག་ནས་མཚམས་ལས་རིམ་གྱིས་ཟེར་དུས་མཚམས་ཐིག་ནས་རིམ་གྱིས་ཕར་གཡས་གཡོན་དུ་ཕར་འགྲོ་དགོས་རེད། མཚམས་ལས་རིམ་གྱིས་རིང་བ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་དེ་ནས་ཚུར་ཆ་ཆུང་གཉིས་གསུམ་ཡོང་གི་རེད། གསུམ། དེ་ནང་བཞིན་དེ་ཕྱོགས་ངོས་ནས་ཕར་ཆ་ཆུང་གཉིས་གསུམ། ཆ་ཆུང་གསུམ་དུ་དུམ་བུ་ཐིག་ལབ་པ་ཡིན་ན། ཆ་ཆུང་དཔེར་ན་འདི་ནས་མཚམས་ཐིག་དང་ཐིག་དང་པོ་གཉིས་འཕྲད་མཚམས་ནས་འདི་ནས་ཕར་ཆ་ཆུང་གསུམ་བྲིས་མི་དགོས་ཀྱི་ཕར་ཕུད་བཞག་ནས། དེ་ལ་ཆ་ཆུང་གསུམ་དོ་ནང་ལ་ཚུར་དོ། དེ་ལྷག་མ་ཟེར་དུས་བར་དུ་ཕར་བྲིས་བཞག་དེ་ནང་བཞིན་འདི་གཡོན་ངོས་ནས་ཚུར་ཆ་ཆུང་གསུམ་བྲིས་མི་དགོས་ཀྱི་དེ་མཚམས་ཐིག་ངོས་ནས་ཕར་དོ་བཞག་ཕར་ཕུད། དེ་ནས་ལྷག་མ་དེ་ནས་ག་ཚོད་ཡོད་པ་ཕར་བྲིས་བཞག་རྒྱུ་རེད། ད་ངས་དཔེ་ཞིག་བྱེད་དགོས་འདུག་ཨ། འོ་དེ། ཆ་ཆུང་གསུམ་དུ་དུམ་བུ་ཐིག་ཟེར། ཆ་ཆུང་གསུམ་ལ་དེ། དེ་ནས་ཕར་ཆ་ཆུང་གསུམ་བཞག་ད་དེ་འདྲ་དེ་རེད། བྲིས་མི་དགོས་ཟེར་བཞག་ཡ་དེ་ཆ་ཆུང་གསུམ་བཞག་དེ་ནས་གསུམ་བཞག་གསུམ་གསུམ་བསྡོམས་པའི་གི་གཡས་གཡོན་གཉིས་ཀ་བསྡོམས་པའི་གི་ཆ་ཆུང་དྲུག་སྟོང་པ་བཞག་སོང་། དེ་ནས་དེ་ནས་ཟུར་ཐིག་བར་དུ་ཕར་བྲིས་བཞག་སྣག་ཚ་གིས་བྲིས་བཞག་ལ་ད། ད་ལྟ་ཆ་ཆུང་གསུམ་དུ་དུམ་བུ་ཐིག་མཚམས་ལས་རིམ་གྱིས་རིང་བ་ནི་ཟེར་ན་མཚམས་ནས་ཟེར་ན་རིམ་གྱིས་ལབ་དུས་རིམ་པ་བྱས་ཏེ་འགྲོ་བ་དེ་རེད། རིམ་པ་བྱས་ཏེ་འགྲོ་ལབ་ན་རེད་ཨ། རིམ་པ་བྱས་ཏེ་འགྲོ་ལབ་ཡ་དེ་དེ་འདྲ་རེད། དང་པོ་བྲིས་ཚར་བ། ཐིག་དང་པོ་དེ་བྲིས། དེའི་རྗེས་ལ་གཉིས་པ། དེའི་རྗེས་ལ་གསུམ་པ། དེའི་རྗེས་ལ་བཞི་པ། ལྔ་པ། དྲུག་པ་ཟེར་སླེབས་ཡོང་ར། དེ་ལ་རིམ་གྱིས། རིམ་པ་བྱས་ཏེ། རིང་བ་ཟེར་གྱི་འདུག་རིང་བ་ལབ་དེ། གཡས་གཡོན་གྱི་རྒྱ་ཆེ་ཆུང་དེ་རིང་ཐུང་གི་སྐད་ཆ་རེད། དེ་ནས་ད་འདི་ནི་ཆ་ཆུང་གཉིས་ས་ལ་ཕར་བྲིས་སོང་བ། གཉིས་བཞག་ནས། དེ་ནང་བཞིན་དེའི་རྗེས་ལ་ཡང་གཉིས་ཀྱི་ས་ལ་གཅིག་རེད། དེའི་རྗེས་ལ་ཡང་བརྒྱད་ཀྱི་ས་ལ་ཕར་འགྲོ་བཞག་རེད། གཡས་གཡོན་བྲིས་བཞག་རེད། ངས་དེ་དཔེ་སྤྲད་ཆོག་ར་ག་ལེ་ག་ལེ། རྗེས་སུ་ཟིན་ཏེ་དེ། རིམ་གྱིས་རིང་བ་ཟེར་རིམ་དང་པོ་དེ་རིམ་པ་བཞིན་དུ། ཡར་དང་པོ་འགྲོ་ཡ་དེ། རིམ་གཉིས་པ་དེ་གཡས་གཡོན་གྱི་རྒྱ་ཆེ་ཆུང་རིང་ཐུང་གི་སྐད་ཆ་དེ་རེད། དེ་དེ་བྲིས་ད་སྣག་ཚ་གིས། སྣག་ཚ་གིས་བྲིས་དེ་ད། ཆ་ཆུང་གསུམ་དུ་དུམ་བུ་ཐིག་འོ་དེ་ནི་ཕར་བྲིས། ཕར་ཟུར་ཐིག་ཕར་ཐུག་ཆོག་འོ། ཟུར་ཐིག་ཕར་ཐུག་འོ་དེ་རེད། དེ་ནང་བཞིན་རེད། ཕྱོགས་བཞི་ཀ་གཅིག་པ་རེད་ད། ཕྱོགས་བཞི་ཀ་གཅིག་པ་གཅིག་རྐྱང་རེད། འོ་དེ་རེད། ཆ་ཆུང་གསུམ་གསུམ་བཞག་གཡས་ལ་གསུམ་བཞག་གཡོན་ལ་གསུམ་བཞག་དེ་ནས་ལྷག་མ་ཟུར་ཐིག་བར་དུ་ཕར་བྲིས་བཞག་གི་འདུག་ཆ་ ཆ་ཆུང་གསུམ་དུ་ཆ་ཆུང་གསུམ་ལ་དུམ་བུ་ཐིག་དེ་ལྷག་མ་པ་འཐེན་འགྲོ་གི་རེད། ཆ་ཆུང་གསུམ་དུ་དུམ་བུ་ཐིག་དབྱིབས་ཅིག་རེད། ཆ་ཆུང་གསུམ་དུ་དུམ་བུ་ཐིག་ད་གཅིག་པ་རེད་ད། ཕྱོགས་གཅིག་ཀ་གཅིག་པ་རེད། ཆ་ཆུང་གསུམ་དུ་དུམ་བུ་ཐིག་ད་ཐིག་གཉིས་པ་རེད་བ། ད་ཐིག་དང་པོ་བྲིས་ཚར་སོང་། གཉིས་ཐིག་ཟེར་ཡ་དེ་ཐིག་གཉིས་པ་ལ་གོ་དགོས་རེད། དེ་ལས་སླ་པོ་རེད་ད། ཡེ་ཟེར་ཡ་དེ། དེ་ཐིག་དང་པོ་དེ་འདི་ནི་པ་ཆ་ཆུང་མཚམས་ཐིག་གི་ངོས་ནས་འདི་ནི་པར་པ་ཐིག་དང་པོ་དེ་ཆ་ཆུང་ག་ཚོད་དོར་སོང་། གསུམ་དོར་རེད། གསུམ་དོར་ནས་ལྷག་མ་པར་བྲིས་སོང་། ཟུར་ཐིག་བར་དུ། ཟུར་ཐིག་བར་དུ་པར་བྲིས་སོང་། ཡ་གཉིས་ཀ་གཅིག་པ་རེད་ད། ཐིག་དང་པོ་དེ་ནང་བཞིན་ཐིག་གཉིས་པ་ཟེར་དེ་གཉིས་ཐིག་དེ་རེད། གཉིས་ཐིག་ལ་ནི་ཐིག་གཉིས་པ། ཐིག་དང་པོ་དེ་མཚམས་ཐིག་གི་ངོས་ནས་པ་ཆ་ཆུང་གཉིས་དོར། གཉིས་ཕུད་ནས་ཟུར་ཐིག་བར་དུ་བྲིས་པ་ནང་བཞིན་ཐིག་གཉིས་པ་དེ་ཡང་ཟུར་ཐིག་མཚམས་ཐིག་ནས་ཟུར་ཐིག་བར་དུ་ཆ་ཆུང་གསུམ་དོར། ཟུར་ཐིག་བར་དུ་བྲིས་དགོས་རེད་ཟེར། ད་ཁོ་གཉིས་ད་དོན་དག་བསྡུས་བསྡུས་ཞུས་པ་ཡིན་ན། ཐིག་དང་པོ་གཉིས་པ་གཉིས་ཀ་འདི་གཉིས་ངོས་ནས་པ་ཆ་ཆུང་གསུམ་གསུམ་གསུམ་དོར་ནས་ཟུར་ཐིག་བར་དུ་བྲིས་དགོས་པ་གཅིག་པ་རེད་ཟེར། ད་ངས་ཡང་བསྐྱར་དཔེ་ཞིག་བྲིས་དགོས་བྱུང་། ཡ། དང་པོ་གཉིས་པ་གཉིས་ཀ་གཅིག་པ་རེད་སོང་། གཅིག་པ་རེད། དང་པོ་གཉིས་པ་གཉིས་ཀ་གཅིག་པ་གཅིག་རྐྱང་རེད། གསུམ་རེ་གསུམ་རེ་དོར་ནས་ཟུར་ཐིག་བར་དུ་བྲིས་སོང་། འདི་རེད་ད། དང་པོ་དེ། གཉིས་པ་དེ་རེད་བ། འདི་གཉིས་བྱས་ནས་སླེབས་ཡོད་ད། དེ་ནས་ག་རེ་ག་རེ་རེད། དང་པོ་གཉིས་པ་གཉིས་དེ་བྲིས་ཚར་སོང་། ཨ་ཡ་ད། ཆ་ཆུང་། གཉིས་ཐིག་ཆ་ཆུང་། གཉིས་ཐིག་ཟེར་ཐིག་གཉིས་པ་དེ་རེད་བ། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད་ལབ་ན། ཆ་ཆུང་གཉིས་བརྩེགས་རེད་ལབ་པ་ཡིན་ན་རེད་བ། ཡིག་ཐིག་ཤིང་རིང་པོ་དེ་ང་ཅི་ཡག་རེད། གཉིས་བརྩེགས་རེད་ལབ་པ་ཡིན་ན་རེད་ད། གཉིས་བརྩེགས་རེད་ལབ་ན། དང་པོ་གཉིས་པ་གཉིས་ཀྱི་བརྩེགས་རེད། བརྩེགས་འདི་རིགས་ཀྱི་འདུག་ཨ་ཁོ་གཉིས། གཉིས་བརྩེགས་རེད་ལབ་ན་ཁོ་གཉིས་ཕར་ཐུག་བཞག་རྒྱུ་རེད། ཕར་རེད་ལབ་ན་འདིའི་རྩེ་ནས་འདིའི་བར་དུ་ཆ་ཆུང་གཉིས་ཀྱི་ས་ཕར་ཐུག་བཞག་རྒྱུ་རེད་ཨ། འདི་ན་གཉིས་བརྩེགས་རེད་ཟེར། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད། ཨོ་དེ། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད། གཉིས་ཐིག་ཆ་ཆུང་གཉིས་ཀྱི་བརྩེགས་རེད་ཟེར་ལབ། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད། ད་ཆ་ཆུང་ད་རིམ་པ་བཞིན་དུ་འགྲོ་རེད་པ། རིམ་པ་བཞིན་དུ་འགྲོ་ན། དང་པོ་གཉིས་པ་གཉིས་ཀ་ད་ཚར་ཚར། ད་ཡ་ག་ཚར་ཚར། ད་ལྷག་མ་རིམ་པ་བཞིན་དུ་འགྲོ་ན་ད་ག་པར་སླེབས་ཀྱི་རེད། གསུམ་པ་ག་སླེབས་རེད། གསུམ་པ་དེ་རྗེས་ལ་བཞི་པ། དེ་རྗེས་ལ་ལྔ་པ་སླེབས། ད་གསུམ་པ་བཞི་པ་ལྔ་པ་གསུམ་དེ་གཅིག་པ་རེད་ད། ཆ་ཆུང་བརྒྱད་དུ་གསུམ་ལ། བརྒྱད་དུ་གསུམ་ལབ་ན་རེད་པ། གསུམ་པ་བཞི་པ་ལྔ་པ་གསུམ་དེ་འདི་མཚམས་ཐིག་ནས་ག་ཚོད་དོར་དགོས་ལབ་ན། དཔེར་ན་ད་ལྟ་དང་པོ་གཉིས་པ་གཉིས་ཀ་ག་ཚོད་དོར་སོང་། གསུམ་གསུམ་དོར་རེད། ད་དེ་ནི་གསུམ་པ་བཞི་པ་ལྔ་པ་གསུམ་དེ་ག་ཚོད་དོར་དགོས། བརྒྱད་བརྒྱད་བརྒྱད་དོར་དགོས་རེད། བརྒྱད་བརྒྱད། ད་རྩིས་བལྟས་ཨ། ངས་གྲངས་ཀ་རྒྱབ་དགོས། འདི་ཚོ་ཟེར་ཡ། དེ་ནི་པ་ཡིན་ད། རིམ་པ་བཞིན་དུ་དང་པོ་གཉིས་པ་གཉིས་ཀ་བྲིས་ཚར། གཏན་འཁེལ་ཚར་ད། ད་གསུམ་པ་ནས། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་གཅིག་བརྒྱད་གཉིས། བརྒྱད་གསུམ། དེ་ནང་བཞིན་བརྒྱད་གཅིག་བརྒྱད་གཉིས། བརྒྱད་གསུམ། བརྒྱད་དུ་གསུམ། ཆ་ཆུང་བརྒྱད་ལ་གསུམ། གསུམ་དེ་ག་རེ་ལབ་ན། ཕ་ཁུ་དྲག་ཤེད་ཤ་བུ་གསུམ་གྱི་ནང་མཐའ་དེ་རེད། ནང་མཐའ་དེ་འཁེལ་ཡོད་རེད། ད་ཁོ་ཚོ་གསུམ་དེ་ག་འདྲ། དཔེར་ན་དེ་དང་པོ་གཉིས་པ་གཉིས་ཀ་ཆ་ཆུང་གསུམ་དོར་ནས་ཟུར་ཐིག་བར་དུ་བྲིས་སོང་བ། དེ་ནང་བཞིན་གཉིས་པ་གསུམ་པ་བཞི་པ་ལྔ་པ་གསུམ་དེ་ཆ་ཆུང་བརྒྱད་བརྒྱད་དོར་ནས་ཟུར་ཐིག་བར་དུ་བྲིས་བཞག་རྒྱུ་རེད། ཟུར་ཐིག་བར་དུ་བྲིས་དང་། ད་ལས་སླ་པོ་རེད་དེ་ནི། ཡ། ཁྱད་ཆོས་བརྒྱད་དེ་གསུམ། བརྒྱད་དེ་རེད་སོང་། མདའ་ཐིག་ཆ་ཚང་འཐེན་བཞག་འགྲིག་ཡོད། མདའ་ཐིག་དེ་རེད་བ། མདའ་ཐིག་དེ་གད་མོ་ཆ་ཚང་འཐེན་བཞག་འགྲིག་ཡོད། ད་ང་ཚོ་ཐིག་དེ་ནས་ག་ཚོད་འདུག་རྩ་ཐིག་ཕར་ཕུད་ཚར་བ། རྩ་ཐིག་ཕུད་ནས་དེ་ནས་ཕར་ཐིག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། དྲུག་དེ་ནང་ནས་གཉིས་དེ་ཆ་ཆུང་མཚམས་ཐིག་མཚམས་ཐིག་ངོས་ནས་འདི་འདྲའི་འདི་ཤོག་པ་ཆ་ཆུང་ག་ཚོད་དོར་སོང་། གསུམ་གསུམ་དོར། དེ་ནས་གསུམ་པ་བཞི་པ་ལྔ་པ་འདི་བ་འདི་བ། གསུམ་པ་བཞི་པ་ལྔ་པ་གསུམ་དེ་ག་ཚོད་དོར་རེད། བརྒྱད་བརྒྱད། དཔེར་ན། དེ་ནས་ཚུར་དང་པོ་གཉིས་པ་གཉིས་ཀ་འདི་ནས་གསུམ་གསུམ། ཚུར་གསུམ་གསུམ། ཨ་ནི། གསུམ་པ་བཞི་པ་ལྔ་པ་གསུམ་དེ་འདི་ནས་ཚུར། བརྒྱད་བརྒྱད་བརྒྱད་བརྒྱད། དེ་ནས་ཕར། བརྒྱད་བརྒྱད་བརྒྱད། གཅིག་པ་གཅིག་རྐྱང་རེད་བ། ཕྱོགས་གཡས་པ་ཤེས་ཚར་ན་གཡོན་པ་ཤེས་ཚར། ད་གཅིག་པ་རེད། ད་ང་ཚོ་མདའ་ཐིག་ཆ་ཚང་བྲིས་ཚར་སོང་། ད་དཔེར་ན་ཡང་བསྐྱར་དུ། མཚམས་ལས་རིམ་གྱིས་རིང་བ་ནི་ཆ་ཆུང་གསུམ་དུ་དུམ་བུ་ཐིག་དེ་བར་འགྲོ། གཉིས་ཐིག་ཟེར་དེ་འགྲོ། ཆ་ཆུང་གཉིས་བརྩེགས་རེད་ཟེར་དེ་བར་ཐུག་ཆ་ཆུང་བརྒྱད་དུ། དེ་ནི་གཉིས་བཞི་དྲུག་བརྒྱད། བརྒྱད་བྱས་པ་གཅིག་གི་གཅིག་གཉིས་གསུམ། གསུམ་རེད་པ། གསུམ། ད་བརྒྱད་བྱས་པ་གསུམ་ཟེར་དེ་བར་དུ་བྲིས། མདའ་ཐིག་ཆ་ཚང་བྲིས། ཆ་ཆུང་བརྒྱད་དུ་གསུམ། ད་ག་རེ་བྲིས་དགོས་ལབ་ན། སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཏེ། ད་འདི་གསང་བ་འདུས་པ་ཞེས་བྱ་རེད་པ། སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཟེར། སྟེགས་བུ་ཐིག་ཟེར་ཡ་དེ་ག་རེ་ཟེར་འདི། སྟེགས་བུ་ཐིག་ཟེར་ཡ་འདི་དེ་ཐིག་དང་པོ་གཉིས་པ་དེ་རེད། གཉིས་པའི་ཐིག་འདི་ཆ་ཆུང་གཉིས་བྱས་པ་ཞིག་འདུག་བ། དེ་ལ་སྟེགས་བུ་ཐིག་ཟེར་ལབ་ཀྱི་འདུག་བ། སྟེགས་བུ་འདི་ལ་མིང་རྣམ་གྲངས་ཁ་ཤས་ཤིག་འདུག་དེ་ལ་དེ་བར་དུ་སྟེགས་བུ། འདོད་སྣམ། ཟུམ་སྣམ། དེ་འདྲ་ཁ་ཤས་ཤིག་འདུག་བ། དེ་ལ། ཁ་ཁྱེར། ད་ཡིན་ན་སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཟེར་འདི་ནས་བ་འདྲ་བོ་ད། སྟེགས་བུ་ཐིག་ལ་དྲང་པོ་ཐིག་གཅིག་ཐིག་གཉིས། སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཟེར་འདི་སྣེ་མོ་ཅིག་བཞག་ཡོད་པ། འདི་ཆ་ཆུང་བརྒྱད་དུ་སོང་ཟེར་བརྗོད་པ། བརྒྱད་དུ་སོང་ཟེར་དེའི་སྣེ་མོ་དེ་ནས་འགྲོ་དགོས་ད། སྟེགས་བུ་འདི་ལ་མ་ཐུག་འདི་གཅིག་གཉིས་གསུམ་བཞག་འདུག་བ། འདི་ཁ་ཐུག་དེ་འདི་ལ། དེ་ནས་ཡར་འགྲོ་དགོས་ད། སྟེགས་བུ་ཐིག་ལ་དྲང་པོ་ཐིག་གཅིག་ཐིག་གཉིས་འགྲོ་དགོས། དེ་ནང་བཞིན། ཡང་། གཉིས་བྲིས་ལ་དེ་ནང་བཞིན་གཡས་གཉིས་ཀ་བྲིས་ཡ། སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཏེ། འོ་དེ། རེད་རེད་རེད། མདའ་ཐིག་ལ་ཐུག་བྱ་རེད་ཀྱི་ཐ་པ་ཐ། ད་ཆ་ཆུང་ལྔ་ཡོད་རེད་ན། བར་དུ་ཆ་ཆུང་ལྔ་ས་བར་དུ་འགྲོ་ཆགས་རེད། དེ་བར་དུ་རེད། དེ་སོང་། ཆ་ཆུང་ལྔ་དེ་དང་པོ་ནི། དེ་ཟེར་ག་ས་སྟེགས་བུ་ཐིག་ལ་དྲང་པོ་ཐིག་གཉིས་ཏེ། དེ་ནས་ཆ་ཆུང་རེ་ཡི་བར་དཔངས་སུ་ལྔ་སྟེ་དང་པོ་ནི་ངོས་ཐིག་རྩེ་མོ་ཡང་དག་རེད། ད་སྟེགས་བུ་ཐིག་ཟེར་དེ་ནས་ཡ་ཐིག་གཉིས་པ་དེ་མར་ཐུག་སོང་། ཐིག་གཉིས་པ་ནས་ཐུག་ཐིག་གཉིས་པ་ནས་དེ་ཐུག་ནས་མདའ་ཐིག་བར་དུ་ཡ། འདིའི་ཐིག་ག་ཚོད་བྲིས་དགོས། གཉིས་བྲིས་དགོས་རེད། ཐིག་དང་པོ་ཐིག་གཉིས་པ་གཉིས་དེ། འདི་ཡ་རིང་ཐུང་ཆ་ཆུང་ག་ཚོད་བར་དུ་བྲིས་དགོས་རེད། ཆ་ཆུང་ལྔ་བར་དུ་ལྔ། དཔེར་ན་སྟེགས་བུ་ཐིག་དེ་སྟེགས་བུ་ཐིག་ནས་དྲང་པོ་ཐིག་གཉིས་ཏེ། ཨ་ནི། དེ་ནི་ཆ་ཆུང་རེ་ཡི་བར། དེ་ནི་ཆ་ཆུང་རེ་ཡི་བར་ཟེར་དུས་འདི་ནི་བར་དེ་ཐིག་དང་པོ་གཉིས་པ་གཉིས་ཀྱི་བར་དེ་ལ་གཉིས་པ་ལ་ཆ་ཆུང་རེ་རེ་ཞིང་ཁ་ཆ་ཆུང་རེ་རེ་ཡོད། དེ་ནི་ཆ་ཆུང་རེ་ཡི་བར། དེ་ལྟ་བུ་ཀ་བ་ཡིན། དེ་ཡི་དང་པོ་ནི་ངོས་ཐིག་རྩེ་མོ་ཡང་དག་རེད་ཟེར་གྱི། དེ་ནི་དཔངས་ལ་ཡང་ཆ་ཆུང་ལྔ། དེ་ནི་ཡང་ཆ་ཆུང་ལྔ། ཞེང་ལ་ཆ་ཆུང་རེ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 ་ཡིན་པ་གཅིག་ད་དེ་ག་རེ་ཟེར་ན་ལྟ་བུ་གི་ཀ་བ་རེད་ཟེར། དེ་ཡི་ལྟ་བུ་ཀ་བ་དེ་འདི་ལྟ་བུ་ཀ་བའི་ཕྱི་ཐིག་རེད། འདི་ནང་ཐིག་རེད། ཕྱི་ཐིག་ནང་ཐིག་གཉིས་ཡོད་པའི་ནང་དུ་ཕྱི་ཐིག་དེ་ལ་ཐིག་དང་པོ་བརྩི་དགོས་རེད། ནང་ཐིག་དེ་ལ་ཐིག་གཉིས་པ་རེད། དེ་ནས་ཀྱི་ཐིག་ནང་ཐིག་དེ་ཕྱི་ཐིག་གཉིས་ཡོད་པའི་ནང་ནས་ཕྱི་ཐིག་དེ་ངོས་ཐིག་གི་རྩེ་མོ་ལ་ཡང་དག་རེད། ངོས་ཐིག་རྩེ་མོ་ད་གིན་དེ་རྩེ་མོ་དེ་བཞག་ཡོད་པ། དེ་འདྲ་ཅིག་བཞག་ཡོད་པ། གཅིག་གཉིས་གསུམ་ཡོད་པ། གསུམ་དེ་ལ་ངོས་ཐིག་སྣེ་མོ་རེད། ངོས་ཐིག་རྩེ་མོ་རེད་ཟེར། རྩེ་མོ་དེ་ལ་ཡང་དག་རེད་ཟེར་དེ་ག་རེ། ཐིག་དང་པོ་དེ་ངོས་ཐིག་གི་རྩེ་མོ་གསུམ་པ། བཞི་པ། ལྔ་པ་གསུམ་ལ་ཐུག་གི་རེད་ཡ། དེ་འདྲ་བྱས་དུས་ངོས་ཐིག་རྩེ་མོར་ཡང་དག་རེད། ཐིག་དང་པོ་དེ་རེག་གི་རེད། ཁོ་ཚོ་ལ་ཐུག་གི་རེད། རེག་གི་རེད། ཐིག་གཉིས་པ་དེ་རེག་གི་མ་རེད་ཡ། གསུམ་པ་རེད་དོ། ངོས་ཐིག་རྩེ་མོར་ཡང་དག་རེད་ཟེར། དེ་ནི་ཆ་ཆུང་རེ་ཡི་བར་དཔངས་སུ་ལྔ་སྟེ་དང་པོ་ནི་ངོས་ཐིག་རྩེ་མོ་ཡང་དག་རེད། དེ་ནི་ལྟ་བུ་ཀ་བ་ཡིན་ཟེར་དེ། དེ་ག་རེའི་དོན་དག་རེད། ལྟ་བུ་ཀ་བའི་དོན་དུ་རེད། ལྟ་བུ། ད་ལྟ་བུ་དེ་ནས་བྲིས་ཡ་དེ་རེད། དེ་ནང་ལ་ལྟ་བུ་བྲིས་དགོས་རེད། དེ་ད་ལྟ་དེ་ཀ་བ་བཙུགས་དགོས་རེད། དེ་ནི་ཀ་བ་བཙུགས་ནས་ད་ལྟ་བུ་ཞིག་ནས་དེ་གང་བྲིས་དགོས་རེད། ཀ་བ་མེད་ན་ལྟ་བུ་དེ་གི་མ་རེད་པ། དེ་རེད། དེ་ནི་ལྟ་བུ་ཀ་བ་ཡིན། ད་ལྟ་ང་ཚོ་བྲིས་ཡོང་དུས་ལྟ་བུ་ཀ་བ་འདི་ནི་གཅིག་མ་གཏོགས་མཐོང་མ་རེད། བླངས་ཡོང་དུས་དེ་རྒྱབ་ལོགས་ལ་ལྟ་བུ་ཀ་བ་གཅིག་ཡོད་རེད། ཡང་གཅིག་ཡོད་རེད། རྒྱབ་མདུན་གཉིས། ད་དེ་ལ་ཡང་ལྟ་བུ་ཀ་བ་བཞི་ཡོད་མཁན་གཅིག་དང་གཉིས་ཡོད་མཁན་ལུགས་གཉིས་ཡོད་རེད་པ། མང་ཆེ་ཡང་ད་ལྟ་བུ་ཀ་བ་གཉིས་མ་གཏོགས་མ་བྲིས། རྒྱབ་མདུན་གཉིས་བྲིས། རེད་པ། དེ་གཅིག་ད་ད་ལྟ་ང་ཚོ་འདི་ལ་ལྟ་བུ་ཀ་བ་མདུན་ལ་གཅིག་མ་གཏོགས་ཡོད་མ་རེད། དེ་རྒྱབ་ལོགས་ལ་ཡང་བསྐྱར་གཅིག་ཡོད་རེད་ཟེར་བ། རྒྱབ་མདུན་གཉིས། ད་ལྟ་ང་ཚོ་འདི་བྲིས་ཚར། ད་དེ་ནི་ལྟ་བུ་ཀ་བ་ཡིན། ད་དེ་བར་དུ་བྲིས་ཚར། ད་ང་ཚོ་ད་དེ་ནས་རྩ་བའི་རྩེ་ནས་བྱུང་བའི་ཐིག་ཆ་ཆུང་བཞི་པ་ངོས་སུ་བཞི་སྟེང་དུ་ཕྱེད་གསུམ་འཁྱོག་པའོ་ཟེར། རེད་པ། རྩ་བའི་རྩེ་ནས། རྩ་བའི་རྩེ་ནས་བྱུང་བའི་ཐིག་ཆ་ཆུང་བཞི་སྟེ། དེ་རེད། ཆ་ཆུང་བཞི་སྟེ། ད་རྩ་བའི་རྩེ་ནས་བྱུང་བའི་ཐིག་ལ་དེ་བ། རྩ་བའི་རྩེ་ལ་དེ་རྩ་ཐིག་གི་རྩེ་ད་གིན་དེ་བཞག་ཡོད་ར། ད་དེ་བ་བྲིས་བཞག་ན་འགྲིག་གི་རེད། ད་གིན་ང་ཚོ་ག་རེ་ལབ་ན། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གཉིས་དུ། ཆ་ཆུང་གཉིས་རེ་དོར་བ་ཡི་སྒོ་ཡི་ཚད་དེ་ཟེར་ལབ་རེད། དེ་ནས་ཕར་ཆ་ཆུང་གཉིས་དོར། ཚུར་གཉིས་དོར། གཉིས་གཉིས་བསྡོམས་པའི་བཞི། བཞི་དེ་གཞལ་ཡས་ཁང་གི་ཕྱོགས་བཞི་ལ་གཞལ་ཡས་ཁང་གི་སྒོ་རེད། སྒོ། དེ་ནས་ད་ག་རེ་བཞག་ཡོད་རེད། རྩ་བའི་རྩེ། རྩ་ཐིག་གི་རྩེ་དེ་དེ་ལྷག་དེ་རེད། དེ་མ་གཏོགས་དེ་ནས་ཚུར་ཡོང་ས་ཡོད་མ་རེད། འདི་སྒོ་རེད་ཟེར་ད། སྒོ་བྲིས་ཤོག་ལབ་ཚར་བ། དེ་རེད། ད། འདི་ནི་ཕར་རྩ་ཐིག་གི་སྣེ་མོ་འཁེལ་གི་མ་རེད། འདི་ནི་ཐིག་དེ་ཆ་ཚང་ས་དེ་བར་དུ་འགྲོ་བཞག་རེད། ཁོ་ཕྱོགས་གཅིག་རེད་དེ། ཕྱོགས་གཅིག་འགྲོ་དེ། ད་ང་ཚོ་ག་རེ་ལབ་ན་རྩ་བའི་རྩེ་ད་ག་པར་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་རྩ་ཐིག་རྩེ་འདི་ཡོད་རེད། དེ་ནི་ཆ་ཆུང་གཉིས་ཀྱི་ས་ལ། འདི་རྩ་ཐིག་རྩེ་དེ་ཡོད་རེད། རྩ་བའི་རྩེ་ནས། ད་དེ་ནས་ཡང་ག་པར་འགྲོ་དགོས་ལབ་ན་ཐིག་དེ་རྩ་བའི་རྩེ་ནས་བྱུང་སྟེ་ཆ་ཆུང་བཞི་པ། དེ་བར་དུ་ཆ་ཆུང་བཞི་འགྲོ་དགོས། དེ་ནས་ཡང་ཆ་ཆུང་བཞི། རྩ་བའི་རྩེ་ནས་བྱུང་ཆ་ཆུང་བཞི། ངོས་སུ་བཞི་ལ་དེ་འདྲའི་ཚེ་གཅིག་གཉིས་གསུམ་བཞི། ངོས་སུའང་བཞི། གཅིག་གཉིས་གསུམ་བཞི། སྟེང་དུ་བཞི། སྟེང་དུ་བཞི་ལ་དེ་གཉིས་གསུམ་བཞི། དེ་བར་དུ་འགྲོ་དགོས། དཔེར་ན་ངས་ཅིག་དཔེ་ཞིག་སྤྲད་དགོས་ཨ། རྒན་རྣམ་པ་ཚོ། རྩ་བའི་རྩེ་ནས་བྱུང་སྟེ་ཆ་ཆུང་བཞི་པ། ཁ་ཐུག་མཉམ་དུ་བྲིས་བཞག་འདུག་དེ་རེད། རྩ་བའི་རྩེ་ནས་བྱུང་ཐིག་ཆ་ཆུང་བཞི་འགྲོ། དེ་སྒོ་ཁྱུད་ཀྱི་དོན་དུ་རེད། ཆ་ཆུང་བཞི་པ། ངོས་སུ་བཞི་ཟེར་ཏེ་སྒོ་འགྲམ་གྱི་དོན་དུ་ཆ་ཆུང་བཞི། སྟེང་དུའང་བཞི་ཟེར་ཏེ་སྒོ་ལོགས་ཀྱི་དོན་དུ་ཆ་ཆུང་བཞི། བཞི་རེ་བཞི་རེ། བཞི་ཀ་མཉམ་པ། སྒོ་དང་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་བཞི་ཀ། སྒོ་ཚད་རེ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 ་ཆ་ཆུང་བཞི་བཞི་བཞི་ཡིན་པ་མཉམ་པ། བཞི་ཀ་མཉམ་པ་ཧ་སྒོར་གྲགས་ཟེར་འདི་ལ། རེད་པ། ད་ཀ་ཡི་ཙ་ཡི་ཙ་ནས་བྱུང་སྟེ་དེ་བྲིས་ན་འགྲིག་རེད། ཙ་ཡི་ཙ་ནས་བྱུང་སྟེ་ཁྱད་ཆོས་བཞི་པ། ཡ། ད་དེ། བཞི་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 སྟོན་བྱ་རོགས། བཞི་རེད། བཞི་རེ་བཞི་རེ་རེད། བཞི་རེ་བཞི་རེ། དེ་ནས་ཡ་ཁྱད་ཆོས་གཅིག་གཉིས་གསུམ་བཞི། དེ་ནས་ཚུར་གཅིག་གཉིས་གསུམ་བཞི་རེད། ཡ་གཅིག་གཉིས་གསུམ་བཞི་རེད། ད་ཐིག་བར་དུ་ཐུག་བྱ། ད་ཕྱོགས་གཅིག་བཤད་ཚར་སོང་ན་རེད་ད། གཅིག་པ་གཅིག་རྐྱང་རེད། ད་ངས་ང་ཚོ་ཡང་བསྐྱར་ཡིན་ད། ཡ། ད་ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གསུམ་དུ་ཟེར། འདི་ནི་ཚངས་ཐིག་རེད་བ། ཆ་ཆུང་གསུམ་དུ་ལ་ནི་འདི་ནི་གསུམ། གཉིས་གསུམ་དུ་ཐིག་དང་པོ། དེ་ནི་ཡང་ཐིག་དྲུག་ཡོད་པའི་ནང་ནས་ཐིག་དང་པོ་དེ། ཆ་ཆུང་གསུམ་དུ་དང་པོ་ཐིག་ཟེར་ཐིག་བར་དུ་བྲིས་དགོས་རེད་ད། གཉིས་ཐིག་ལ་ན་ཐིག་གཉིས་པ་དེ། ཐིག་དང་པོ་གཉིས་ཀ་ཐིག་དང་པོ་ནང་བཞིན་ཆ་ཆུང་གཉིས་རེ་གཉིས་རེ་ཐོག་ནས་ཟེར་ཐིག་བར་དུ་བྲིས། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད་ལབ་པ་ཡིན་ན། དང་པོ་གཉིས་པ་གཉིས་པ་ལ་ཆ་ཆུང་གཉིས་འདུག་བ། ཁོ་གཉིས་བརྩེགས་མ་རེད་བཞག་རྒྱུ་རེད། མ་ཐུག་བཞག་རྒྱུ་རེད་བ། གཉིས་ཐིག་ཆ་ཆུང་གཉིས་བརྩེགས་རེད། ད་དེ་ནས་གཉིས་པ་དང་པོ་གཉིས་པ་གཉིས་ཚར་སོང་། གསུམ་པ་བཞི་པ་ལྔ་པ་སོང་སྟེ། གསུམ་པ་བཞི་པ་ལྔ་པ་སོང་། དེ་ནས་ཚུར་ཆ་ཆུང་ག་ཚོད་ཡོང་གི་རེད། བརྒྱད། བརྒྱད་བྱས་པ་ཅིག་གཅིག་གཉིས་གསུམ། ཆ་ཆུང་བརྒྱད་དུ། ཆ་ཆུང་བརྒྱད་དུ་ད་ག་རེ་ཟེར་ན་ཕ་གུ་གྲྭ་བཞི་ཤར་བུ་གསུམ་གྱི་ནང་མཐའ་རེད། ཟུར་ཐིག་བར་དུ་འགྲོ་དགོས་པ་གཅིག་པ་རེད། དེ་ནས་ཡ་མདའ་ཐིག་དེ་ཆ་ཚང་བྲིས། ད་གཡས་གཉིས་ཀ་གཅིག་པ་རེད་བ། ད་དེ་ནས་སྟེགས་བུ་ཐིག་ལས་དྲང་པོ་ཐིག་གཉིས་ཟེར། སྟེགས་བུ་ཐིག་དེ་ཐིག་གཉིས་པ་དེ་རེད། ནི་ཐིག་དང་པོ་གཉིས་པ་དེ་སྟེགས་བུ་ཐིག་སྟེགས་བུ་ཐིག་ནས་དྲང་པོ་ཐིག་གཅིག་ཐིག་གཉིས། དཔངས་སུ་ལྔ་ལ་འདུག་དེ་ཐིག་གཉིས་ཆ་ལོ་དེ་ནས་ཡ་ཆ་ཆུང་ག་ཚོད་བྲིས་དགོས་རེད། ཆ་ཆུང་ལྔ། ཆ་ཆུང་ལྔ་བྲིས་དགོས། དེ་ནས་ཆ་ཆུང་རེའི་བར་ཟེར་དུས་འདི་གཉིས་བར་དེ་ལ་ཆ་ཆུང་རེ་རེ་རེད། ཞེང་ཁ་དེ་རེད། ཀ་བ་ཅིག་ཡོད་རེད་པ། ཀ་བའི་ཞེང་། ཞེང་དེ་གྲུ་བཞི་ཏག་ཏག་ཡོད་རེད་པ། དེ་གི་ཆ་ཆུང་རེ་རེ་རེད། དཔངས་སུ་ལྔ། ཆ་ཆུང་རེ་ཡི་བར་དཔངས་སུ་ལྔ་དེ། དེ་ཡི་དང་པོ་ནི་ངོ་ཐིག་ཙམ་མོ་ཡིན་ད་རེད། དེ་ཡི་དཔངས་ལ་ལྔ། ཞེང་ལ་ཆ་ཆུང་གཅིག་དེ་ནས་དེ་ནི་ཕྱི་ཐིག་ནང་ཐིག་གཉིས། ཕྱི་ཐིག་དེ་ཐིག་དང་པོ། ནང་ཐིག་དེ་ཐིག་གཉིས་པ། དེ་ཐིག་དང་པོ་དེ་ཕྱི་ཐིག་དེ་ངོ་ཐིག་གི་རྩེ་མོ་དང་གི་གསུམ་པ་བཞི་པ་ལྔ་པ་གསུམ་དེ་སྣེ་མོ་ལ་ཐུག་གི་ཡོད་རེད། ངོ་ཐིག་རྩེ་མོ་རེ་ཡང་དག་རེད་ཟེར། དེ་འདྲ་རེད་པ་ཅིག་ད་རྩ་ཡི་རྩེ་ནས་བྱུང་ཐིག་ཟེར་དུས། ད་རྩ་ཡི་རྩེ་ནས་བྱུང་ཐིག་ཟེར་ལབ་རོ། རྩ་ཡི་རྩེ། རྩ་ཐིག་གི་རྩེ་མོ་དེ་བཞག་ཡོད་པ། རྩ་ཐིག་གི་རྩེ་མོ་ནས་ཡར་ད་ཕར་འགྲོ་ས་ཡོད་མ་རེད། དེ་སྒོ་ཡིན་ལབ་ཚར་བ། ད་དེ་ནི་ཚུར་གཅིག་པ་ཁོ་རང་འཇགས་རེད་དེ། ད་ག་པར་འགྲོ་དགོས་ན་ནི་ཡར་འགྲོ་དགོས་རེད། ཡར་འགྲོ་ནས་ག་རེ་ཟེར་ན། སྒོ་ཁྱུད་ཀྱི་དོན་དུ། ཆ་ཆུང་བཞི་འགྲོ་དགོས། རྩ་ཡི་རྩེ་ནས་བྱུང་བའི་ཆ་ཆུང་བཞི་པ་ཟེར་ཡ་དེ་ག་རེའི་དོན་དུ། སྒོ་ཁྱུད་ཀྱི་དོན་དུ། ད་དེ་ནི་ཚུར་ཆ་ཆུང་བཞི་ཡོང་དགོས་རེད། ངོས་སུ་བཞི་ཟེར་ཡ་དེ་སྒོ་འགྲམ་གྱི་དོན་དུ་ཆ་ཆུང་བཞི། ཡར་གྱེན་ལ་ཡར་ཆ་ཆུང་བཞི་འགྲོ་བ་དེ་སྒོ་ལོགས་ཀྱི་དོན་དུ་ཆ་ཆུང་བཞི། དེ་འདྲ་ཡིན་ན་ཆ་ཆུང་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་བཞི་ཀ་ཆ་ཆུང་བཞི་རེ་བཞི་རེ། སྒོ་ཚད་རེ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 ་ཡིན་པ་མཉམ་པ། མཉམ་པ་ཡིན་ན་འདི་ལ་ཧ་སྒོར་གྲགས། ཧ་སྒོར་ལབ་ཡ་དེ་ག་རེ་ལབ་ན། འདི་རྩིག་པ་རེད་བ། རྩིག་པ་སྒོར་སྒོར་ཟེར་འདི་ནས་འགྲོ་གི་རེད་ད། འདི་ནས་ཡར་འགྲོ། ད་དེ་རྫོགས་འགྲོ་རེད་རྩིག་པ། དེ་སྣེ་མོ་འདི་དེ་རྫོགས་འགྲོ། ད་ག་རང་རྩིག་པ། རྩིག་པའི་སྣེ་མོ་བརྗོད་རེད་བ། དེ་འདི་དེ་རྫོགས་འགྲོ་རེད། ད་གསང་བ་འདུས་པ་འདི་དེ་རེད་མ་གཏོགས་གཞན་བདེ་མཆོག་དང་འཇིགས་བྱེད་ལ་རྩིག་པ་འདུག་པ་པ་པ་འགྲོ། ཁ་ཐུག་པ་འགྲོ་ཞིང་འདི་སྒོར་སྒོར་བྱས་ནས། རྩིག་པ་ཁྱོན་ནས་བར་མ་ཆད་པ་ཡོད་རེད། ད་གསང་བ་འདུས་པ་འདི་ལ་རྩིག་པ་ཆད་དེ་ཡོད་རེད། ག་རེ་ཆད་དེ་ཡོད་རེད། འདིའི་ཚུར་ཕྱོགས་འདི་སྣེ་མོ་དེ་རྫོགས་ཚར་རེད། དེ་གཉིས་བར་ལ་འབྲེལ་བ་ཡོད་མ་རེད་རྩིག་པ། དེ་ཡིན་ན་ཧར་སྒོ་ཟེར་ལབ་དགོས་འདུག་བ། སྟོང་པ་རེད། དེ་གཅིག་སྣེ་མོ་རྩིག་པ་སྣེ་མོ་གཅིག་དེ་ཡོད་རེད། དེ་ནང་བཞིན་རྩེ་མོ་སྣེ་མོ་གཅིག་དེ་སླེབས་རེད། ད་དེ་དུམ་བུ་གཅིག་རེད་འགྲོ་རེད། དེ་དུམ་བུ་གཉིས། དེ་དུམ་བུ་བཞི་ཡོད་རེད། དུམ་བུ་གཉིས་པ་དུམ་བུ་བཞི་པ་བཀོག་བཞག་འགྲིག་གི་རེད། ད་རྒྱས་བཤད་དང་བདེ་མཆོག་གཉིས་ལ་དུམ་བུ་བཀོག་ས་ཡོད་མ་རེད། ཐོད་རྒྱབ་དེ་རྩིག་པ་དེ། དེ་ལས་ག་རེ་ཟེར་བུག་སྒོ་ཟེར་ལབ་ཀྱི་འདུག་བ། ད་འདི་ལ་གསང་བ་འདུས་པ་ལ་ཧར་སྒོ། དེའི་བར་དེ་རྩིག་པ། དེའི་བར་དེ་སྟོང་པ་རེད་ད། ད་ལྟ་བྲིས་ཡོང་འདུག་ད་ཡང་བྲིས་དེ་ཡིན་འདུག་ད་དེ་ཚེ་ད་དེ་ཚར་ནས་ང་ཚོ་དེ་ཚར་ཚར། ད་སྒོ་དང་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་བཞི་ཀ་ཆ་ཆུང་བཞི་རེ་བཞི་རེ་གསུམ་ཆོག་པའོ། གསུམ་ཆོག་པ་ཟེར་ན་སྒོ་ཁྱུད་དང་སྒོ་འགྲམ་སྒོ་ལོགས་བཞི་ཀ་གསུམ་ཀ་འདི་ནས་འདུག་སེ་རྩིག་པ་གཅོག་འགྲོ་བ་ཡོད་རེད་བ། གསུམ་ཆོག་པ། ད་སྒོ་ཁྱུད་སྒོ་འགྲམ་གཉིས་ཀ་བཞི་ཀ་མཉམ་པ། མི་མཉམ་པ་དང་འདུག་བ། མི་མཉམ་པ་དེ་ལ་ཡང་ཨ་ནི་ཤེད་མཉམ་བྱས་པ་དང་ཐམས་ཅད་མི་མཉམ་པ་ལུགས་གཉིས་འདུག་བ། ད་ལྟ་གསང་བ་འདུས་པ་ལ་བཞི་ཀ་མཉམ་པ་ཟེར། སྒོ་དང་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་བཞི་ཀ་མཉམ་པ་བྱེད། ད་ང་ཚོ་དེ་འདི་ཚར་ད་གི། ད་ང་ཚོ་དེ་འདི་ཚར་ནས་ད་དེ་ནས་ག་རེ་འདྲ་པོ་འདྲ་ནས་ཡང་ད་རྟ་ཕོ་བྲིས་དགོས་རེད། རྟ་ཕོ་བྲིས་དགོས་ན་རྩ་ཡི་རྩེ་ནས་ཕྱི་ངོས་དེ་ཆ་ཆུང་རེ་རེ་དོར་བ་དེ་11་དེ་ལ་ལྔ་པ་དང་། བདུན་པ་ཆ་ཆུང་ཕྱེད་དང་གཉིས། དོར་བ་གི། ཞེས་པ་གཉིས་མཉམ་དགུ་མཉམ་གྱི་རྟ་ཕོ་ཐིག་དེ་འདེད་ཚུལ་འདི། སྒོ་ཚད་གསུམ་པོ་ཚད་ཆ་ལ་ལྟེ་འོག་གཉིས་པོ་ཆ་ཆུང་ཆ་བ་སྤུའི་དབུས་སུ་ཆ་ཆུང་གཅིག་བརྡབས་པའི་ལྔ་པ་བདུན་པ་གཉིས་ཆ་ཆུང་ཕྱེད་གཉིས་ཤུགས་ཀྱིས་འབྱུང་ཟེར་དོར་བ་གི། ད་དེ་ལས་སླ་པོ་རེད་ས་རེད་ད། འདི་ལ་མུན་སྣང་། འདི་ལ་མུན་སྣང་དཀར་པོ་སོགས་མེད་པར་བགྱིད་ཀྱི་དགོངས་པའོ། ད་འདི་ལ། གསང་བ་འདུས་པ་ལ་འདི་ནི་རྟ་ཕོ་གི་ཀ་བ་མ་གཏོགས་རྟ་ཕོ་གི་ཀ་བའི་ཕྱི་ལོགས་ལ་ཀ་འཕན་མི་འདུག་བརྗོད་ཀྱི་དགོངས་པ་རེད། ད་འདི། བྲིས་ཆ་ལ་རེད། བྲིས་ཆ་ལ། བྲིས་ཆ་དབང་དུ་རེད། གལ་སྲིད། བློས་བསླངས་ཀྱི་སྐབས་སུ་དང་དེ་ནི་སྒམ་དོན་ལ་ཡིན་ན་ཡང་དེའི་ཁྲོད་ལ། ག་རེ་ཟེར་འདི། ཀ་འཕན་བྱས་ན་ཡང་འགྲིག་གི་རེད། དེ་འདྲ་ཡོད་རེད། རེད་བ། ད་ད་ལྟ་དེ་བྲིས་ཆ་ལ་ཡོད་མ་རེད། གཏན་འཁེལ། ད་ལྟ་ང་ཚོ་བྲིས་ཆ་རེད་བ། རལ་གྲིའི་དཀྱིལ་འཁོར། བྲིས་ཆ་དེ་ལས་རལ་གྲིའི་དཀྱིལ་འཁོར་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་གྱི་ཡོད་རེད་བ། ད་དེ་ཚོ་ལ་དེ་ཀ་འཕན་མེད་རེད། འདི་ཀ་ཡི་ཕྱི་ལོགས་ལ་ཀ་འཕན། འདི་ལ་མུན་སྣང་ཀ་འཕན་སོགས་རེད། ད་ཀ་འཕན་ཙམ་མ་ཡིན་པ་མུན་སྣང་མེད་པ་རེད། མུན་སྣང་། མུན་སྣང་ཟེར་དེ་དཔེར་ན་འཇིགས་བྱེད་ལ་ཡ། རྩིག་པའི་ཕྱི་ལོགས་ལ་མུན་པ་ཡོད་རེད། མུན་པའི་ཕྱི་ལོགས་ལ་ཀ་བ། དེའི་ཕྱི་ལོགས་ལ་ཀ་འཕན་ཡོད་རེད། ཀ་འཕན། གསུམ་ཀ་ཡོད་པའི་ལུགས་ཤིག་རེད། ད་བདེ་མཆོག་ལ་ཡང་ཀ་བ་ཀ་འཕན་གཉིས་མ་གཏོགས་མུན་པ་ཡོད་མ་རེད་ཡང་དེ། གསང་བ་འདུས་པ་ལ་ག་རེ་ཡོད་རེད། ཀ་བ་མ་གཏོགས་མུན་པ་ཡོད་མ་རེད། ཀ་འཕན་གཉིས་ཀ་ཡོད་མ་རེད། ད་གཅིག་མ་གཏོགས་ཡོད་མ་རེད། ད་དེ་གསང་བ་འདུས་པ་ལ་བྲིས་ཆ་ཡི་དབང་དུ་བྱས་པ་ཡིན་ན་ནི་ཀ་བ་མ་གཏོགས་ཀ་འཕན་མེད་ཟེར། དེ་ཡང་ཙམ་མ་ཚད་ནི་མུན་སྣང་ཡང་མེད་ཟེར། རེད་བ། དེ་གཉིས་ཀ་མེད་པ་དེ་རྒྱུད་ཀྱི་དགོངས་པ། ཕྱག་ལེན་ནང་བཞིན་རེད་ཟེར་ཏེ། ད་དེ་འདྲ་ཡིན་དུས་ང་ཚོ་དེ་ལ་ག་རེ་ཟེར། རྩིག་པའི་ཕྱི་ལོགས་ལ་གསང་བ་འདུས་པའི་རྩིག་པའི་ཕྱི་ལོགས་ལ་མུན་པ་བྲིས་ཀྱི་ཡོད་མ་རེད། ཀ་འཕན་བྲིས་ཀྱི་ཡོད་མ་རེད། ཀ་འཕན་དང་མུན་པ་གཉིས་ཀ་སླེབས་པ་ཡིན་ན། འདི་བར་ལ་ཡིན་ན་འདི་ནང་ལ་ཚུར། སྟེགས་བུ་ཐིག་ལེ་དྲང་པོ་ཐིག་བཞི་འགྲོ་གི་རེད། དེ་ནས་ཚུར་ཆ་ཆུང་བཞི་ཡོང་ས་རག་མ། ཆ་ཆུང་གཉིས་མ་གཏོགས་ཡོང་ས་རག་མ། བཞི། ཀ་འཕན་དང་ཁ་ཚ་ཀ་འཕན་དང་མུན་པ་གཉིས་ཀ་བྲིས་པ་ཡིན། ད་དེ་འདྲ་ཡིན་ད་འདི་ཁོ་ཀ་བ་གཅིག་པོ་མ་གཏོགས་མེད་དུས་འདི་ནས་ཚུར་ཆ་ཆུང་བཞི་འགྲོ་ས་རག་གི་ཡོད་རེད། ད་དེ་འདྲའི་འདྲ་པོ་ཅིག་རེད། ངེས་པ་རྒྱུད་ཀྱི་དགོངས་པའོ་ཟེར། རེད་བ། ད་དེ་རེད། རྩ་ཡི་རྩེ་ནས་རེད་བ། ཀ་ཡི་རྩེ་ནས་ཞུགས་དེ་རེད་བ། ཀ་ཡི་རྩེ་ནས་ཡོད། ཀ་ཡི་རྩེ་ནས་ཞུགས་དེ་ཆ་ཆུང་དེ་རྩ་བ་དེ་རེད། ཀ་ཡི་རྩེ་ནས། ཀ་ཡི་རྩེ་ཟེར་ནས་ད་རྟ་ཕོ་གི་ཀ་བ་དང་ངས་འདི་ནི་རྟ་ཕོ་གི་ཀ་བ་རེད་ཟེར་ལབ་ཡིན་པ་དེ། རྟ་ཕོ་ཀ་བ། འདི་རྟ་ཕོ་ཀ་བ་རེད་ད་འདི། འདི་རྟ་ཕོ་ཀ་བ་རེད། དེ་ནི་ཡ། འདི་ཞེང་ལ་ཆ་ཆུང་གཅིག་རེད། ཡིན་པ་ལ་ཞེང་ལ་ཆ་ཆུང་གཅིག་དཔངས་ལ་ཡང་ཆ་ཆུང་ལྔ་རེད་ཀ་བ་དེ། ལྔ་བྱས་པ་གཅིག་གིས་ཀ་བ་དེ་གཡས་གཡོན་གཉིས་ལ་རེ་རེ་ཡོད་རེད་བ། དེ་རྟ་ཕོ་གི་ཀ་བ་རེད་བ། ད་རྟ་ཕོ་གི་ཀ་བ་ཡིན་ན་ཀ་བའི་རྩེ་ནས་ཕྱི་ངོས་སུ་ཕར་ཕྱི་ལོགས་ཕར། ད་རྟ་ཕོ་གི་ཀ་བའི་རྩེ་ནས་ཕྱི་ལོགས་ཕར། རྟ་ཕོ་སྣམ་བུ་11་གི་དོན་དུ། ཀ་བའི་རྩེ་ནས་ཕྱི་ངོས་དུ་ཆ་ཆུང་རེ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 ་ཐོག་ནས་སྣམ་བུ་11་འགྲོ་དགོས་རེད། སྣམ་བུ་11་གི་དོན་དུ་ཕྱི་ཐིག་11་འགྲོ་དགོས་རེད། ཕྱི་ཐིག་ཀ་བའི་རྩེ་ནས་ཕྱི་ངོས་དུ་ཆ་ཆུང་རེ་རེ་དོར་བ་ཐིག་11་ཟེར། ཐིག་11་དེ་ནི་ཕྱི་ཐིག་11་དེ་རེད། ད་ཐིག་11་འགྲོ་ཡིན་སྣམ་བུ་11་རེད་འགྲོ་རེད། སྣམ་བུ་ནི་དུམ་བུ་11་རེད་འགྲོ་རེད། དུམ་བུ་11་ཡོད་པའི་ནང་ནས། དེ་དུམ་བུ་11་དེ་ནང་ཆ་ཆུང་རེ་རེ་དོར་བ་ཐིག་11། དུམ་བུ་11་འདི་ལ་ལྔ་པ་དང་བདུན་པ་གཉིས་ཀྱི་དཔངས་ལ་ཆ་ཆུང་ཕྱེད་དང་གཉིས་ཡིན། དེ་མ་གཏོགས་ལྷག་མ་དགུ་གི་དཔངས་ལ་ཆ་ཆུང་རེ་རེ་ཡིན། གཉིས་མཉམ་དགུ་མཉམ། གཉིས་མཉམ་དགུ་མཉམ་ལབ་པ་ཡིན་ན་གཉིས་མཉམ་ཟེར་ཡ་དེ་ག་ས། སྣམ་བུ་ལྔ་པ་བདུན་པ་གཉིས་ཀྱི་དཔངས་ལ་ཆ་ཆུང་གཅིག་དང་ཕྱེད་ཀ་ཕྱེད་ཀ་ཡོད་པ། ད་ད་གི་སྣམ་བུ་11་ཡོད་ལབ་སོང་། 11་ནང་ནས་ལྷག་མ་དགུ་དེའི་དཔངས་ལ་ཡ་ཆ་ཆུང་རེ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 ་ཡིན་པ། དེ་འདྲ་ཟེར་གཉིས་མཉམ་དགུ་མཉམ་ཟེར། རེད་པ། ད་དེ་ལྟར་ད་གསང་བ་འདུས་པ་དེ་ང་ཚོ་གཉིས་མཉམ་དགུ་མཉམ་དེ་རེད། ད་གཉིས་མཉམ་དགུ་མཉམ་དེ་རྩ་བ་དེ་དེ་རེད་སོང་། ཀ་ཡི་རྩེ་ནས་ཕྱི་ངོས་དུ་ཆ་ཆུང་རེ་རེ་དོར་བ་ཐིག་11། འདི་ལ་ག་ས་ལྔ་པ་བདུན་པ་གཉིས་དཔངས་ནས་ཆ་ཆུང་ཕྱེད་གཉིས་ཟེར་ལབ་སོང་། དེ་རེད། ད་འདི་ལ། ཀ་ཡི་རྩེ་ནས་ཕྱི་ངོས་ཆ་ཆུང་རེ་དོར་བ་ཐིག་11་འདི་ལ་ལྔ་པ་དང་བདུན་པ་ཆ་ཆུང་ཕྱེད་དང་གཉིས། རྩ་བ་དེ་བྱས། ད་དེའི་དོན་དག་དེ་ལག་ལེན་བསྟར་ཡོང་དུས་མན་ངག་གི་ལུགས་ལ་ག་རེ་ལག་ལེན་བསྟར་དགོས་ཟེར། ཞེས་པ་གཉིས་མཉམ་དགུ་མཉམ་ཟེར་རོ། ཞེས་པ་གཉིས་མཉམ་དགུ་མཉམ་གྱི། ཨ་ནི་གང་ཟེར་རྟ་ཕོ་ཐིག་འདི་འདེད་ཚུལ་ནི་ཟེར། ད་ག་འདྲ་རྒྱག་དགོས་ན་དེ་ལས་སླ་པོ་རེད་ད། ཡིན་ན་ནི་ག་རེ་བཏང་ན། སྒོ་ཚད་གསུམ་པོ་ཆེ་ཆགས་ན་ང་ཚོ་བརྒྱབ་ཚར་ད། སྒོ་ཚད་གསུམ་འདི་ནས་དེ་བར་དུ་སྒོ་ཚད་གསུམ་གྱི་ཚད་བརྒྱབ་ཚར། བརྒྱབ་ཚར་ད་དེ་དེ། ཁྲིད་ཆོག་ཆོག་བཟོ་ཚར། སྒོ་ཚད་གསུམ་པོའི་ཚད་བྱ་ལ། ལྟེ་འོག་གཉིས་པོ་ཆ་ཆུང་བྱ། ད་དང་པོ་དེ་ནས་ཡང་སྒོ་ཚད་གསུམ་ཚད་བརྒྱབ། ད་སྒོ་ཚད་གཅིག་གཉིས་གསུམ་བར་དུ་གསུམ་ལ་ཕར་གཏུག་དགོས་རེད། སྒོ་ཚད་གསུམ། ངེད་ལ་རྒན་ཚོས་སྒོ་ཚད་གསུམ་ལ་གཅིག་དགོས་ད། ང་ཡིན་ཏེ། སྒོ་ཚད་གསུམ་དེ་ནས་སྒོ་ཚད་གསུམ་དུ། སྒོ་ཚད་གསུམ་དེ་ནང་བཞིན་དེ་ནས་སྒོ་ཚད་གསུམ་གྱི་རྟགས་ཅིག་གསུམ་གྱི་རྟགས་ཅིག་དེ་ནས་པ་དུམ་བུ་གསུམ་བཏང་ད།